ད་དེ་རིང་ལ་དེ་ངའི་ངོ་སྤྲོད་དེ་ཡི་གེ་དེ་གང་ལ་ཆགས་ཡོད། ཨ་ནི་དེ་རིང་ཧོ་ཊེལ་ལ་དེ་འདྲའི་གྱི་པང་འགྲོ་དེ། ཨ་ནི་མ་གི་ནས་ཡ་ཤ་ཚ་དེ་ཅོ་དེ་འདྲ་ཅིག་ལས་དེ་ཤ་ཁང་པ་ཤ་རེད་དོ། འོ་ཁང་པ་དེ་ད་ཁྲ་ཡུ་ཁྲ་ཡུ་རེད་ཤ་ཚ། འགྲོ་ཐོག་མི་དང་ད་ཅ་ལག་དེ་ཟ་ཤོ་ཁེ་ན་དེ། དེ་འདྲ་ལས་ཤ། ནང་དེ་ལ་ང་ཚོ་ད་དེ་ལྟོ་གི་དང་ད་ནི་ལོང་གོ། ད་ནི་གོ་ལྟོ་ནང་ལོགས་ཀྱི་འདི་གི་ཉོ་ཡིན་པ། འོ་འདི་འདྲ་རེད་ཤ། ད་ནི་ནང་ལོགས་རྒན་གྱི་དེ་ནི་འདི་འདི་མིང་ཅི་ལ་ཞིག་ནང་ལོགས་ལ་ད་ལྟེ་ཐུང་ཞོ་གེ་ཤ་ཚ། འོ་དེ་འདྲ་རེད་ཤག་དེ་ད་ལྟའི་དུང་དེ་སྤེ་སྐྱོ་ར། ལྷུང་གོ་དེ་ཚོ་ད་ལྟ་རེད་ཤག་གོ་ལ། ཁོང་གི་དེ་འདུན་པ་ཡིན་ལ་ས། འོ་དེ་འདྲ་འདུན་པ་སྐྱེས་ནང་ལས། ལུང་དང་ཆ་དང་གེ་དང་མ་ཁོ་ཀོང་པ་དེ་རེད་ད་ཞེས་ཡོང་རྒྱུ་དེ། འོ་དེ་འདྲ་རེད་ཤག་ཤི་ཏོ་དེ་དོན་དག་ཡོད་ས་མ་རེད། འོ་ད་དེ་འདྲ་མ་སོ། ཁོར་གིན་གྱི་དེ་སྐྱེ་བ། ད་ལ་དེ་ཞེ་པོ་སྐྱེ་བ་ལ། དེ་ཐུག་དཀོན་མཆོག་སུ་ང་ཡིན་ན་གྲོས་ན་ཅིག་སྐད་ཆ། ད་ལས་སླ་པོ་ང་ལ་རག་ཅིག་ག་རེ་རེད་འདུག་གོ། ཡང་སེ་སུ་ནོ་བཏང་ཡིན་ན་དེ་ཡང་ཁྱད་མཚར་ལ་འདུག་ཤ་ཚ། སེམས་པ་དེ་རུ་མ་བསྡད་དེ་ལ་སྟོབས་པ་ངོ་དེ་རེད་དེ། དུ་རུ་དེ་སོ་པི་དེ་ཁོ་ཡིན་ཁོ་ཡི་ལ་ཧོ་ད། ང་དེ་ཐུག་གང་ཁོ་ཚོ་ང་ཁྲོས་ཟིག་སྐད་ཆ། འོ་དེ་འདྲའི་རེད་ཤ་ཤ་ཚ་ད། ད་དེ་འདྲའི་ལ་བྱས་ཟིག་ཅིག་རོགས་པ་བཟོ་ཐོག་དེ་ནི་ཡག་པོ་འདུག་མི་ཚེ་ཡིན་ན་དེ་འདྲའི་ད་ཅོག་གོ་ཚོ་དེ་འདྲ་འདྲ་ཡོད་ར་ཡིན་ན་ང་ཚོ། ང་འདྲ་བོ་ད་དེ་འདྲའི་བལྟས་ཏེ་བྱས་ཐག་ཡིན་ན་ད་ག་ནི་ལྟ་ན་ཡག་པོ་ན་སུ་མཐོང་འདུག་ཨ་ནི་ད་མ་ཡིན་སུ་གཞན་པ་དེ་སུ་ཅི་གཞན་པ་ང་ཚོ་ལ་བཏང་ན་ང་ཚོ་ལ་ཡིད་ཆེས་འདྲ་བོ་བྱས། ད་ང་ཚོ་ན་སུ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 ་ཅི་འདྲ་བ་ཡིན་ཙང་འདི་ག་ལས་ཀ་བྱས་ན་རྡོ་བདེ་བོ་ར་དོ། སོ་སོ་ཅི་སོང་དང་གི་མ་ར་ཕ་ཤོ། དེ་ལ་སོང་ན་ཅུང་ཅུང་དང་ལེན་གྱི་ལས་ཀ་བྱེད་ཆོག་ར། འོ་དེ་འདྲའི་བྱེད་ཡག་གི་དོ། ད་དེ་འདྲའི་དེ་ཐུང་ངུ་སྐྱོན་ཆ་ཟིག་ལྟར་ཏེ། འོ་དེ་འདྲའི་རེད་ཤག་ད་ཤ་ཚ། ད་གྲྭ་པ་ཞེ་བོ་ཏོག་ཡིན་ན་ད་ཆི་དེ་ཚོ། འོ་ན་རག་མི་འདུག་དེ་ཕྱི་དྲོ་ནང་ཕྱི་དྲོ་མོ་རེད་ཡིན་ན་ཤ་ཚ་ད་དེ་རེད་དེ་དེ་རེད་བྱ་ད་ནི། ཁྱེད་འོ་ས་ཟིན་འགྲོ་གི་ལ་ས་ཟིན་ད་འགྲོ་ས་བྱེད་མི་འདུག་ཐག་རིང་པོ་འགྲོ་ཁོ། ལས་སླ་པོ་འགྲོ་རུ་བ་བྱེད་མི་འདུག་ད། ཤ་ཚ་དོགས་པ་ན་ས་དེ་ཤི་ཏོ་ད་ནི་ཤི་ཏོ་འདི་ལ་གྲྭ་པ་མཐོང་ཡ་མེད་ད་ནི། ད་རོགས་པ་བྱེད་སྐལ་བ་མཐོང་ཡ་མེད་ཞི་ར། རོགས་པ་བྱེད་སྐལ་ད་མཐོང་ཡ་གྲྭ་པ་རེ་ཡོད་ན་ཧ་གོ་འགྲོ་ར་ཡང་དེ་ཁོ་ཚོ་ཡག་པོ་སུ་ཁྲིད་འགྲོ་དེ་ནི། ད་ང་ཚོ་ང་དང་པོ་འདྲ་བ་ཡིན་ས་གྲྭ་པ་དང་ཐུ་བའི་བ་དང་པོ་འདྲ་བོ་རོགས་པ་བྱེད་མཁན་བ་དང་པོ་འདྲ་བོ་ཡིན་ས་ཁོ་ལ། འོ་དེ་འདྲ་ཅིག་རེད་འདུག་ད་དེ་འདྲའི་ནང་དུ་ཡིན་ནའི་རོགས་པ་བྱེད་ཐུབ་ཁྱོད་ནས་ཡག་པོ་འདུག་འོ་ཞིག་དོན་དེ་འདྲའི་གི་རོགས་པ་བྱས་ནས་སོ་སོ་གོམས་གཤིས་འདྲ་བོ་ཅིག་ཆགས་སོང་ན་ཨ་ནི་ཡག་པོ་ན་འདུག་ག་རེ་རེད་དེ་ན་མི་ལ་ཅིག་ག་དེ་ཡིན་ན་ད་སྐྱོ་བོ་ར་དེ་ཐོག་ནས་ག་སྐྱེ་བོ་ཅིག་རོགས་པ་ན་ཅིག་བྱས་ཐོག་ནས་ཡག་པོ་འདུག་ད་སེམས་པ་ན་ལེགས་འདུག་སེམས་པ་འདྲེ་དེ་ལས་ཀ་བྱེད་ཐུབ་རོགས། ཤི་ཐུབ་ང་ཚོ་ལས་ཀ་ག་རེ་བྱས་ན་བསོད་ནམས་ལས་སོང་ནི་ཁོ་འོ་བྱེད་འགྲོ་གི་ར། འོ་དེ་འདྲའི་ཡིག་ཚང་ཚོ་འོ་ཡག་པོ་འདུག་དེ་སོ་སོ་ལས་ཀ་འདི་འདྲ་བྱས་ནས་ད་ནི་ལས་ཀ་དེ་བྱས་ཚར་རེད་ཅིག་སྐྱིད་པོ་ན་ཐོག་སེམས་པ་ཡིན་ན་ཅིག་གི་ཡོང་གོ་ན་འོ་ཅིག་ལྷན་རྒྱས་ན་འོ་སྐྱིད་པོ་འདུག་འོ་དེ་འདྲ་རེད། ད་ནི་ཤ་ཚ་འདི་འདྲ་ཤ་ཚ་འོ་རང་མགོ་དེ་སུ་གྲགས་པ། ད་ ད་དེ་རིང་ཁྱེད་ནི་འདྲ་བ་མང་ཚོགས་ཆེ་བ་ས་ཅིག་ལས་ཡ་མི་འདུག་ཕྱིར་མགོ་བོ་ཚིག་མ་ས་ཆ་དེ་ཚོ་སྐད་ལ་ཤེས་མི་འདུག་དེ་ལ་སྐད་དེ་ཚོ་ཡང་འོ་ཧིན་དི་སྐད་མ་ར་ཁོ་ཚོ་ཡང་སྐད་ལོགས་ཀ་ཅིག་འདུག་ཏ་མིལ་སྐད་རེད་འདུག་ག་རེ་ལ་ནི་གོ་མི་འདུག་ད་ཆ་ཚ་ཁོ་ཅ་ལག་དེ་ཚོ་ཕར་བླུག་དགོས་ལ་ཚོ་ད་ཅ་ལག་དེ་ཚོ་ཡང་མ་ལེན་ན། གོ་ཐུབ་ཀྱི་ནི་ཁོ་གེགས་མི་ལ་སྟ། ཁོ་གོ་ཐུབ་མི་གེགས་མཁན་དེ་རེད། ཁོ་ལ་རས་དགའ་མཁན་དེ་རེད་དོ། ཡང་རས་དེ་ཉོ་ཡག་མ་རེད་ང་གཉིས། འོ་དེ་དེ་རེད། ད་གོ་ཐུབ་ནི་དགོས་མེད་ལ་སྟ། ད་དེ་དེ་རེད། དེ་ནས་ད་དེ་རས་དེ་ཉོ་ག་འགྲོ། ཡ་ས་ཡ་མ་གཏོང་ཁོ་ས་རས་དེ་ཡང་གང་ག་ལོ་ལོ་བར་རྫོགས་པ་རེད་ད་དོ། འོ་དེ་འདི་རེད་ཤག་ད་ཁོ་ཅ་ལག་དེ་ཚོ་ཕར་མ་ལོན་ནས་ཡང་། ཅ་ལག་ད་ཅི་ཏོ་ནི་རྫོགས་པ་རྫོགས་པ་ཅི་འདྲ་གས་འདུག་དེ་སྐོམ་པ་དེ་ཁོ་ད་ལྟ་ཡི་སར་སྐོམ་པ་རྩིས་དེ་རེད་ད། ཁྲ་ཡུལ་ཁྲ་ཡུལ་རེད་ད། ཅིག་ཁོ་འགྲོ་ཡ་མི་འདུག་གས། སྐོམ་པ་ཁྲ་ཡུལ། འོ་དེ་འདྲ་ཅིག་འདུག་ཤག་ས། ད་ལུང་པ་ལས་ལ་ཨུ་སུ་ཟི་ཉོ་ནོ་བ་རེད་ད། ཨུ་སུ་ད་ཉོ་ཡི་དྲན་པ་ཅིག་དེ་བར་རེད། ད་ཁོ་ཆ་དེ་དུང་དེ་ཟི་ཕ་མ་ལུས་བ་ལ་སོགས། དེ་དུང་དུང་ཅིག་ཛ་ཡི་ཚིག་ཡང་དུང་དུང་བ་བུ་དང་དེ་ཡོད་ས་ལ་ག་རེ་ཡིན་ན་མང་པོ་ཞིག་འདུག་ད་བོ་རེ་ཅིག་རེད། དེ་དུང་དེ་ཟི་ཅིག་ཁུ་ཚ་ཞིག་འདུག་ལེན་པ་རེད་འདུག་ཁོང་ལ། ད་ཉི་མ་མང་པོ་གྲྭ་པ་འདི་མི་དྲི་མ་ན་ཡ་ས་དྲི་ཞིག་ཚ། ད་དྲི་མ་དེ་ང་ལས་ཁ་མ་ཟ་དེ་དྲི་མ་ཡོད་སུ་སོང་རེད། ད་དྲག་པོ་ཞིག་ངུ་རུ་ན་ངུ་འགའ་རེད་ཟེར་རེད། ཨོ་འདི་འདྲའི་རེད་ཤག་ཤག་ས། ད་བོ་རེ་བོ་རེ་ཅ་ལག་ད་ཅུ་ས་མ་ཀུན་ཅུ་ཟེ་བང་དང་ཅིག་ཆ་པ་ནོ་འགྲོ་ག་ས་ག་ལེན་པ་དང་འགྲོ་དེ་ཟེར་རེད་དེ། ད་ང་འདི་རེད་འདི་བསྐུར་བ་རེད་འདི་གཉིས་ཉོས་ཡིན་པ། ཨོ་རེད་འདི་ཉོས་ནས་ད་རེད་འདི་ཕམ་པོ་ཅིག་མ་བཏང་ན་ཁོ་གྲོགས་པོ་ན་ཅིག་རེད་འདུག་ཨོ་དེ་འདྲ་རེད། ད་རེད་འདི་ཡང་ཕུང་བཏང་ན། ད་ཁོ་ཡང་ཨོ་རེད་རྙིང་པ་ཅིག་དེ་མ་ལེགས་མི་འདུག་དེ་སྒང་ལ་གས་ལེགས་ད། ཨོ་དེ་འདྲ་རེད། ཁོ་ཡང་ཅིག་ག་རྗེས་ལ་གང་ཞིག་ད་ད་གིན་ཕ་བཞག་ཡ་དེ་ཚོ་ཡང་ཅིག་གི་གས་ཚ་ད་གས་ལ། སྐད་ལ་འཇིགས་སྐུལ་ཚ་བོ་ན་སོ་མ་རྒན་ལ་ཤ་ཚ་བདེ་བོ་མེད་ཟེར། གོང་བཞིན་ན་ཆ་ཡི་ཟེར་ར་ཤ་ཚ་ད། འོ་དེ་འདྲ་རེད། ད་འདི་རྒྱ་གར་དེ་ཚོ་ཁོལ་པེ་ཤ་ན་དེ་འདྲ་ཁ་ཤས་ཁ་ཤས་ཀྱི་ཁོ་མོ་གཅིག་གཉིས་ཟེར་ལྕགས་པེ་ཤ་ན་དེ་ཆ་ད། འོ་དེ་འདྲ་རེད་ཤག་ད་རེད་དེ་ཡག་དགའ་ལོང་ཅིན་ལོང་ཐང་མ་རེད་ཁོ་ད་ངས་ཅི་དེ་མ་ཕི་འགྲོ་ཅི་ཕི་ཉིན་པ་དེ་མ་ཡོད་ཟེར་ཡོད་མི་འདུག་ཡང་། ད་ཁོར་ག་ལེ་ཡོད་ཤི་ར། འོ་དེ་འདྲ་རེད་ཤག་ད་ནི་དེ་འདྲ་ལ་རོགས་པ་བྱེད་ཐུབ་ཀྱི་ཡོད་ན་ན་ད་ནི་ཡག་པོ་འདུག་ངས་རེག་པ་བྱེད་ཡ་དེ་ལ་ཅི་འདྲ་བ་ཡོད་ཀྱི་འདུག་དགའ་པོ་ཡོད་ཀྱི་ཡོད་ན་དེ་ནི་ངས་གང་དགའ་པོ་ཨ་འགྲོ་དེ་བྱ་ཡོད། ང་ལ་འབྲེལ་བ་ནོར་འགྲོ་བྱེད་ཡ་ཡིན། འོ་དེ་འདྲ་རེད། འོ་ཡ་ད་ནི་གང་ག་ལ་བཀྲ་ཤིས་བདེ་ལེགས། ཨེ་ཤ། ད་དེ་དང་དེ་འདྲ་བ་ལ་རོགས་པ་བྱེད་མཁན་མང་ཟེར་ར་ཡི་གི་དེ་འདྲའི་རེ་བ་ཡིན། བརྙན་ཐུང་བཟོ་གི་ཡོད་པ་དང་རྒྱུ་མཚན་ན་དེ་འདྲ་ཡིན། འོ་དེ་འདྲ་རེད། དེ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡིན། ཆ་ཚ་སྐྲ་དེ་ལྟ་ད། སྐྲ་བག་གི་ལ་ཨ་ར་བ་དེར་བག་མི་ལ་ཟེར་ཡང་། དཀར་ཆའི་ཕྲན་ནི་གང་ཞིག་འོ་འདི་འདྲ་རེད་ཤག་ད་གོ་དུ་དེ་ཁོ་ལ་དེ་གི་མེད་ལ་སོ།